ཏི་ཝིའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་བོད་ཕྱི་ནང་གཉིས་ལ་བཞུགས་པའི་བོད་རིགས་སྤུན་ཟླ་རྣམས་དང་རང་གི་རིས་སུ་གྱུར་པའི་ཧི་མ་ལ་ཡའི་སྤུན་གྲོགས་དང་བཅས་པར་ཐོག་མ་དེ་ལ་འཚམས་འདྲི་ཞུ་བ་ཡིན། དེ་རིང་ཕྱི་ལོ་2020་ཕྱི་ཟླ་12པའི་ཚེས་16་རེད། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་རྟ་མགྲིན་ཚེ་བརྟན་ཡིན། གཤམ་ལ་ལྷན་རྒྱས་ལ་གསར་འགྱུར་དུམ་མཚམས་ཁག་བཞི་ཅིག་འདུག་ཟེར་ནས་གོ་སྒྲིག་ཞུས་བཞག་ཡོད། དང་པོ་དེ་ཡིན་པ་ཡིན་ན་ཨ་རིའི་སྨན་རྫས་བཟོ་ཚོང་ལས་གྲྭ་མོ་ཌར་ན་གིས་བཟོས་པའི་ཏོག་དབྱིབས་སྔོན་འགོག་སྨན་ཁབ་དེ་ལ་ཨ་རིའི་གཞུང་གི་FDA, Food and Drug Administration, ཡང་ན་བོད་སྐད་ནས་ཞུས་པ་ཡིན་པ་ཡིན་ན་ཁ་ལག་དང་སྨན་རྫས་བཟོ་ཚོང་དོ་དམ་ལྷན་ཁང་ཟེར་ནས་མི་འདུག་འདི་གིས་རིམ་པས་ཆོག་མཆན་སྤྲད་ཡོང་པའི་གནས་ཚུལ་དེ་འདྲ་ཞིག་ཐོན་ཤག་སྤྱིར་བཏང་ཁ་སང་ཁེ་ཉིན་ག་ཡིན་པ་ཡིན་ན་ཨ་རིའི་སྨན་རྫས་བཟོ་ཚོང་ལས་གྲྭ་ཕའི་ཛར་དང་འཇར་མ་ནི་གི་བྷའི་ཡོ་ཨེན་ཊེག་གཉིས་ཀྱིས་མཉམ་འབྲེལ་བྱས་ནས་བཟོས་པའི་ཏོག་དབྱིབས་སྔོན་འགོག་སྨན་ཁབ་ལ་ཨ་རིའི་གཞུང་གིས་ཛ་དྲག་ངང་སྤྱོད་ཆོག་པའི་ཆོག་མཆན་སྤྲད་ཡོད་པ་དང་གཅིག་རིམ་པས་ཅིག་ཨ་རིའི་གི་རྒྱལ་ཡོངས་ཁོ་རང་ནང་ལོགས་ལ་སྨན་པ་དང་ཨ་ནི་སྨན་ཞབས་ལས་ཀ་བྱེད་མཁན་མང་པོ་ཞེ་པོ་ཅིག་ལ་ཏོག་དབྱིབས་སྔོན་འགོག་བརྒྱབ་ཟིན་པའི་གནས་ཚུལ་དེ་འདྲ་ཅིག་ཐོན་བཞིན་འདུག་མོ་ཌར་ན་གི་ཏོག་དབྱིབས་སྔོན་འགོག་སྨན་ཁབ་འདི་འདྲ་བོ་ཅིག་ཆ་མཚོན་པ་ཡིན་པ་ཡིན་ན་ནི་བརྒྱ་ཆ་94དང་ཚེག་གཅིག་གི་ཕན་ནུས་ལྡན་པའི་གནས་ཚུལ་འདུག་ཟེར་ནས་ཡོངས་གྲགས་གནང་ཤག་དེ་བཞིན་ཁོང་ཚོས་ཞིབ་འཇུག་བྱེད་སའི་མི་3000་ལྷག་ལ་འདུག་ཟེར་ནས་ཞིབ་འཇུག་བྱས་ཤག་རིམ་པས་ཨ་རིའི་གཞུང་གི་འཆར་གཞི་ལྟར་བ་ཡིན་པ་ཡིན་ན་ནི། འཆར་ལོའི་སྤྱི་ཟླ་4པ་བར་ཨ་རིའི་མི་འབོར་ས་ཡ་100་ཐམ་པ་ལ་ཏོག་དབྱིབས་སྔོན་འགོག་བརྒྱབ་ཟིན་པ་བྱ་རྒྱུའི་འཆར་གཞི་འདུག་ཟེར་ནས་བཏིང་ཤག་ད་ང་ཚོས་ཏོག་དབྱིབས་སྔོན་འགོག་སྨན་ཁབ་སླེབས་ཡོང་དུས་ཙམ་པ་ལ་སེམས་ཁྲལ་ཆེ་ཤོས་དེ་ག་རེ་ཡོད་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི་དྲི་བ་གཅིག་དེ་རེད། Side effects ཟེར་གོ་རེད་བ། ཨིན་ཇི་ནང་ལོགས་ནས་side effect། ཟུར་ལ་ག་རེ་གནོད་ཀྱི་རེད་པས་ཟེར་ཡ་ཅིག་ཡོད་རེད་བ། ད་ལྟ་མོ་ཌར་ན་གིས་བཏོན་བཞག་ཡོད་ཀྱི་ཏོག་དབྱིབས་སྔོན་འགོག་སྨན་ཁབ་འདི་ལོ་ཆ་བཞག་པ་ཡིན་ན་ཨ་རིའི་གཞུང་གིས་ད་ལྟ་ཆོག་མཆན་སྤྲད་ཡོང་ཡ་གཅིག་དང་། གཏན་འཁེལ་ནས་ད་ཕལ་ཆེར་འདི་གི་རེས་གཟའ་ཟླ་བ་རྗེས་མ་དེ་བར་དུ་ཨ་ནི་ཨ་རིའི་མི་མང་སྒང་ལ་རྒྱབ་ཡ་གི་འགོ་བཙུགས་ཡ་གི་འདྲའི་འཆར་གཞི་ཡོད་དེ་གྱོད་ཅིག་རེད་ཤག་ད་འདི་འདྲ་བོ་ཅིག་ཆ་བཞག་པ་ཡིན་པ་ན་ཟུར་ལ་གནོད་ཡ་གི་ཅིག་ཚ་བ་འཕར་ཡ་རེད། མགོ་ན་ཡ་རེད། གཟུགས་པོ་ཐང་ཆད་ཡ་རེད། འདི་ལ་སོགས་པའི་side effect ཟུར་ལ་གནོད་ཡ་གི་གནས་ཚུལ་ཁ་ཤས་ཅིག་ཡོང་བསྡད་ཀྱི་འདུག་ད་གནས་ཚུལ་འདི་དང་འབྲེལ་བ་ཡོད་པའི་སྒང་ནས་མོ་ཌར་ན་ཁོ་རང་གིས་ག་རེ་གསུངས་ཤག་ཟེར་ནས་ཞུས་ན་unpleasant but not dangerous ཟེར་ནས་ཨིན་འདྲས་ཟེར་ནས་གསུངས་ཤག་ད་འདིའི་དོན་དག་ག་རེ་ཟེར་དགོས་ཟེར་ན་unpleasant ཟེར་དུས་ཙམ་པ་བདེ་པོ་མེད་པ་དེ་འདྲ་ཡོང་གི་རེད། ཡིན་པ་ཡིན་ན་ལས་ཨ་ནི་ཞེད་སྣང་སྐྱེ་དགོས་ཡ་དང་འཇིགས་སྣང་སྐྱེ་དགོས་ཡ་དེ་འདྲ་གི་གནས་ཚུལ་ཡོད་མ་རེད་ཟེར་ནས་ཨིན་འདྲས་ཟེར་ནས་གསུངས་ཤག་གི་གནས་ཚུལ་གཅིག་དང་པོ་དེ་འདི་རེད་ཤག་གཉིས་པ་དེ་ད་ལྟའི་རྒྱལ་སྤྱིའི་ཨ་ནི་འཁྲིག་སྤྱོད་དྲ་ཚིགས་གྲགས་ཅན་ཟེར་ནས་མི་འདུག་ཡོངས་ཁྱབ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཡ་གི་དྲ་ཚིགས་Pornhub ཟེར་ཡ་གི་གནད་དོན་དེ་རེད། Pornhub འདྲ་བོ་ཅིག་ཆ་བཞག་པ་ཡིན་པ་ཡིན་ན་ནི་རྒྱུན་དུ་དྲ་ཚིགས་འདིའི་སྒང་ལ་འཁྲིག་སྤྱོད་གློག་བརྙན་ཁྱོན་བསྡོམས་པའི་ས་ཡ་30་ལྷག་ཡོད་པའི་སྐད་ཆ་བཤད་ཀྱི་འདུག་ད་འདི་གི་ས་ཡ་30་ལྷག་ཡོད་བཞག་རྒྱུ་འདིའི་ནང་ལ་ད་རིམ་པས་བྱས་ནས་ཁ་སང་ཁ་ཉིན་ཉི་མ་ཁ་ཤས་ཅིག་ནང་ལ་གནས་ཚུལ་གསར་པ་ཅིག་ག་རེ་ཐོན་ཡོད་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི་New York Times ནིའུ་ཡོག་དུས་བབ་སྒང་ལ་སྙན་ཐོ་ཅིག་སྤེལ་བཞག་རྒྱུ་འདིའི་ནང་ལོགས་ལ་ག་རེ་བྲིས་ཤག་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི་Pornhub གི་དྲ་ཚིགས་འདིའི་ནང་ལོགས་ལ་ཨ་ནི་བཙན་གཡེམ་བཏང་ཡོག་གི་བརྙན་ཐུང་རེད། ད་ག་ནང་བཞིན་གྱི་ཕྲུ་གུ་ལ་འཁྲིག་སྤྱོད་བྱས་པའི་བརྙན་ཐུང་རེད། ཁ་ཤས་ཀྱིས་དགྲ་ཤ་ལེན་ཡག་གི་ཆེད་དུ་བཟོས་བཞག་རྒྱུ་གི་འཁྲིག་སྤྱོད་ཀྱི་གློག་བརྙན་རེད། འདིའི་རིགས་མང་པོ་ཞེ་པོ་ཅིག་ཡོང་གི་འདུག་དེའི་རིགས་ཡོང་བཞག་རྒྱུ་དེ་དག་ཐམས་ཅད་ལ་Pornhub དྲ་རྒྱའི་ངོས་ནས་ཁོང་ཚོ་ལ་བརྡ་ཁྱབ་དང་འདི་གི་རིན་པ་དེ་རྩིས་རྒྱག་གི་འདུག་མདོར་བསྡུས་ནས་བཤད་པ་ཡིན་པ་ན་བརྙན་ཐུང་འདིའི་གྲས་ཡར་བླུག་མཁན་ལ་Pornhub དྲ་རྒྱའི་བདག་པོ་ཁོ་རང་གིས་ག་རེ་སྤྲད་ཀྱི་ཡོད་རེད་ཟེར་ནས་ཞུས་ན་དངུལ་སྤྲད་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ལ་Pornhub གི་བྱེད་སྟངས་ཟེར་ནས་མི་འདུག་ལས་སྟངས་དེ་ཡིན་པ་ཡིན་ན་ཧ་ཅང་གི་ཐ་ཤལ་དང་ཐབས་སྐྱོ་བོ། རིམ་པས་ཅིག་ག་རེ་ཟེར་དགོས་རེད། བཙན་གཡེམ་ལ་ཨ་ནི་རྒྱབ་སྐྱོར་བྱེད་ཡ་རེད། ཨ་ནི་ཕྲུ་གུའི་འཁྲིག་སྤྱོད་ཀྱི་གློག་བརྙན་ལ་རྒྱབ་སྐྱོར་བྱེད་ཡ་རེད། ཨ་ནི་ཅིག་དགྲ་ཤ་ལེན་ཡ་གི་ཆེད་དུ་བཟོས་བཞག་རྒྱུ་དང་འཁོན་འཛིན་གྱི་ཆེད་དུ་བཟོས་བཞག་རྒྱུ་གི་ཨ་ནི་འཁྲིག་སྤྱོད་གློག་བརྙན་དེ་དག་ལ་རྒྱབ་སྐྱོར་བྱེད་ཡ་ལ་སོགས་པའི་གནད་དོན་མང་པོ་ཞེ་པོ་ཅིག་ཡོང་གི་འདུག་འདི་ཡིན་དུས་ཙམ་པ་གནད་དོན་དེ་ཚབས་ཆེན་རེད་ཤག་ཟེར་ནས་ཡོངས་གྲགས་ཀྱི་སྙན་ཐོ་སྤེལ་བཞག་རྒྱུ་དེའི་རྐྱེན་པས་ད་ལྟ་འདྲ་བོ་ཅིག་ཡིན་པ་ཡིན་ན་ནི་Pornhub དྲ་ཚིགས་སྒང་ལ་ཡོད་བཞག་རྒྱུ་འཁྲིག་སྤྱོད་གློག་བརྙན་དེ་སྔོན་གྱི་ས་ཡ་30་ནས་ད་ལྟ་ས་ཡ་3་བར་དུ་ཨ་ནི་མེད་པ་བཟོས་པ་དང་བསུབས་པའི་གནས་ཚུལ་དེ་འདྲ་ཅིག་ཐོན་བསྡད་ཤག་དེ་བཞིན་Pornhub དྲ་ཚིགས་ཁོ་རང་གི་བདག་པོས་ཨ་ནི་ད་ཕན་Pornhub དྲ་རྒྱའི་སྒང་ལ་ཨ་ནི་འཁྲིག་སྤྱོད་གློག་བརྙན་ཡར་འཇུག་བྱེད་མཁན་ཡིན་པ་ཡིན་ན་ཡར་བླུག་མཁན་ཡིན་པ་ཡིན་ན་ནི་ངེས་པར་དུ་ཨ་ནི་ཞིབ་བཤེར་དང་དོ་དམ་ཡོངས་སུ་རྫོགས་པ་བརྒྱུད་ནས་ཨ་ནི་མཐའ་མའི་ག་རེ་ཟེར་དགོས་རེད། མཐའ་མའི་མཐའ་མཇུག་དེ་ལ་ཞིབ་བཤེར་བྱས་ནས་དེའི་སྒང་ལ་བཞག་ཆོག་པའི་ཆོག་མཆན་སྤྲད་ཀྱི་ཡིན་མ་གཏོགས་ངོས་འཛིན་མ་ཐུབ་པའི་མི་སུ་ཡིན་པ་ཡིན་ན་ལས་དེའི་སྒང་ལ་ཨ་ནི་གློག་བརྙན་བླུག་ཡ་གི་ཆོག་མཆན་སྤྲད་ཀྱི་མེད་ཟེར་ནས་ཨིན་འདྲས་བྱས་ནས་ཐག་གཅོད་གནང་ཤག་ཟེར་ནས་ཞུ་ཡ་ཡིན། ད་གནས་ཚུལ་གསུམ་པ་འདི་རེད་པ། གནས་ཚུལ་གསུམ་པ་འདི་ཡིན་པ་ནི་ད་ང་ག་རེ་ཟེར་དགོས་རེད། ཉེ་བའི་ཆར་ལ་ང་ཚོས་མཁྱེན་གསལ་ལྟར་ཨ་རིའི་སྲིད་འཛིན་འོས་བསྡུ་དེ་ཡིན་པ་ན་འཁྲུག་པོ་ཞེ་པོ་ཅིག་བྱུང་བསྡད་ཡོད་གནད་དོན་ཆགས་ཀྱི་ཡོད་རེད། འོས་བསྡུ་ཡོངས་སུ་གྲུབ་ཟིན་པའི་རྗེས་ལ་ཡིན་པ་ཡིན་ན་ནི་ཕལ་མོ་ཆེ་གིས་ད་སྐུ་ཞབས་ཇོ་བྷའི་ཌེན་དམངས་གཙོ་ཚོགས་པའི་སྐུ་ཞབས་ཇོ་བྷའི་ཌེན་ཐོབ་ཀྱི་རེད་ཟེར་ནས་གླེང་སློང་ཡོང་གི་ཡོད་རེད། ཡིན་པ་ཡིན་ན་ལས་ཨ་རིའི་སྲིད་འཛིན་ད་ལྟའི་ལས་ཐོག་སྐུ་ཞབས་ཊམ་གྱིས་ཨ་ནི་ཁས་ལེན་ཞུ་གི་མེད་ཟེར་ནས་ཁྲིམས་གཏུག་བྱས་ཡ་ལ་སོགས་པའི་གནད་དོན་རབ་དང་རིམ་པ་བྱུང་ནས་ མང་པོ་ཅིག་གི་ཀླད་པའི་ནང་ལོགས་ལ་སྲིད་འཛིན་འོས་བསྡུ་གྲུབ་ཟིན་པ་དེ་ཡིན་པས་ན་གཏན་འཁེལ་དེ་ཙམ་མེད་པ་དང་། དེའི་གྲུབ་འབྲས་དེ་ཡང་ཅིག་འགྱུར་ལྡོག་འབྱུང་སྲིད་པའི་གནས་ཚུལ་གླེང་སློང་བྱུང་དང་འབྱུང་བཞིན་པ་རེད། འོན་ཀྱང་མདང་དགོང་དང་དེ་རིང་བར་གནས་ཚུལ་ཐོན་བཞིན་པ་དེ་ག་རེ་འདུག་ཅེས་ཞུས་པ་ཡིན་པས་ན། ཨ་རིའི་གཞུང་འོས་བསྡུ་ལྷན་ཁང་གི་ཐག་གཅོད་བྱུང་ནས་སྐུ་ཞབས་ཇོ་བྷའི་ཌེན་ལ་འོས་གྲངས་306་དང་། སྐུ་ཞབས་ཊྲམཕ་ལ་འོས་གྲངས་232་བྱས་ནས། མདོར་བསྡུས་ནས་བཤད་པ་ཡིན་པས་ན་ནི་སྐུ་ཞབས་ཇོ་བྷའི་ཌེན་ཨ་རིའི་སྲིད་འཛིན་46་པ་དེ་ལ་འདེམས་ཐོན་བྱུང་བའི་གནས་ཚུལ་ཡོངས་ཁྱབ་གསལ་བསྒྲགས་འདུག་ཅེས་གནང་བའི་གནས་ཚུལ་འདུག་ཐོན་སོང་། དེ་ཡིན་དུས་ཕྱི་ཟླ་དང་པོའི་ཚེས་20་ཉིན་ལ་སྐུ་ཞབས་ཇོ་བྷའི་ཌེན་ཨ་རིའི་སྲིད་འཛིན་46་པ་དེ་ལ་འདེམས་ཐོན་བྱུང་ཡ་གཏན་འཁེལ་བའི་གནས་ཚུལ་འདུག་ཅེས་ཐོན་བསྡད་ཤག་གནས་ཚུལ་དེ་ཡོངས་ཁྱབ་བྱེད། ཡོངས་ཁྱབ་ག་རེ་ཟེར་དགོས་རེད། ཕྱིན་ཟིན་པའི་རྗེས་ལ་ཨུ་རུ་སུའི་སྲིད་འཛིན་པུ་ཏིན་རེད། ད་ནང་བཞིན་རིམ་པས་རྒྱལ་ཁབ་མང་པོ་ཅིག་གིས་སྐུ་ཞབས་ཇོ་བྷའི་ཌེན་ལ་ཨ་རིའི་སྲིད་འཛིན་46་པ་དེ་ལ་འདེམས་ཐོན་བྱུང་བ་ལ་འཚམས་འདྲི་ཞུས་བསྡད་ཡོད་གནས་ཚུལ་འདུག་ཅེས་ཆགས་ཀྱི། ད་ག་ནང་བཞིན་སྐུ་ཞབས་ཊྲམཕ་གྱིས་ད་ལྟའི་སྲིད་འཛིན་ལས་ཐོག་པ་སྐུ་ཞབས་ཊྲམཕ་གྱིས་རི་པབ་ལིག་ཟེར་དགོས་རེད་བ། སྤྱི་མཐུན་ཚོགས་པའི་ཚོགས་མི་ཆ་བཞག་པ་ཡིན་པ་ཡིན་ན་ནི་ཇོན་ཁུན་རེད། རོའི་བྷ་ལན་རེད། ཤེ་ལི་མོ་རི་རེད། མའིག་རའུན་སི་རེད། ཁོང་ཚོ་ཚང་མས་ཨ་ནི་སྐུ་ཞབས་ཇོ་བྷའི་ཌེན་ལ་ད་ལྟ་འཚམས་འདྲི་ཞུས་བསྡད་ཡ་དང་། ཨ་རིའི་སྲིད་འཛིན་46་པ་ལ་འདེམས་ཐོན་བྱུང་བ་དེ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཀྱི་འགོ་བཙུགས་ཚར་བའི་གནས་ཚུལ་འདུག་ཅེས་ཐོན་བསྡད་ཤག་ཅེས་ཞུ་བ་ཡིན། དེ་རིང་གི་གནས་ཚུལ་མཐའ་མ་དེ་ག་རེ་ཡིན་ཅེས་ཞུས་པ་ཡིན་པ་ཡིན་ན་ནི། ཨ་རིའི་སྲིད་འཛིན་ཊྲམཕ་གྱིས་ཟེར་བ། ཨ་རིའི་སྲིད་འཛིན་ཊྲམཕ་གྱིས་རྒྱ་གར་དང་མཉམ་དུ་ཉེ་སྔོན་ཚོང་འབྲེལ་གྱི་གན་རྒྱ་མང་པོ་ཞིག་ཅིག་བཞག་ཡ་གི་སྐད་ཆ་བྱུང་ཡོད་རེད་བ། སྐད་ཆ་རབ་དང་རིམ་པ་ཅིག་ཐོན་ཡོད་རེད། ད་འདི་གི་གནས་ཚུལ་འདི་ཅན། ད་འདི་གི་གནས་ཚུལ་འདི་དང་འབྲེལ་བ་ཡོད་རྒྱུ་ག་ནས། དེ་རིང་རྒྱ་གར་ཕྱི་སྲིད་ལྷན་ཁང་ནས་ག་རེ་ཡོངས་ཁྱབ་གནང་གི་འདུག་ཅེས་ཞུས་པ་ཡིན་པ་ཡིན་ན་ནི། དེ་སྔོན་ཨ་རིའི་སྲིད་འཛིན་ཊྲམཕ་དང་ལྷན་དུ་རྒྱ་གར་གྱིས་ཚོང་འབྲེལ་གྱི་གན་རྒྱ་མང་པོ་ཞེ་པོ་ཅིག་རེད། གྲོས་མཐུན་མང་པོ་ཞེ་པོ་ཅིག་བཞག་ཡ་རྩིས་རྒྱག་གི་ཡོད་རེད། ཡིན་པ་ཡིན་ན་ལས་གྲོས་མཐུན་དེ་ཡོངས་སུ་རྫོགས་པ་ལ་རྒྱ་གར་གྱི་ངོས་ནས་ཆ་བཞག་པ་ཡིན་པ་ཡིན་ན་dead serious ཅེས་ཚིག་དེ་བེད་སྤྱོད་བཏང་གནང་ཤག་རྦད་དེ་ཁོ་ར་ཞེ་བསམ་པའི་གཏིང་ནས་གྲོས་མཐུན་འདི་བཞག་ཡ་གི་འཆར་གཞི་ཡོད། རྦད་དེ་སི་རི་ཡས་ཡིན། Dead serious ཟེར་དུས་ཙམ་པ་ལ་རྦད་དེ་ག་རེ་ཟེར་དགོས་རེད། རྦད་དེ་ཞེ་བསམ་པའི་གཏིང་ནས་དངོས་གནས་ཁོ་ར་བསམ་པ་རྣམ་དག་བྱས་ནས་གྲོས་མཐུན་འདི་བཞག་ཡ་གི་འདོད་པ་ཡོད། ཡིན་པ་ཡིན་ན་ལས་ཨ་རིའི་སྲིད་འཛིན་ཊྲམཕ་གིས་གྲོས་མཐུན་འདི་ཡོངས་སུ་རྫོགས་པ་ལ་འགོག་རྐྱེན་བཟོས་ནས་ཁས་ལེན་བྱས་མ་སོང་། གྲོས་མཐུན་འདི་ཀྱང་བཞག་མ་སོང་། ཨ་ནི་འདི་བློ་ཕམ་པོ་བྱུང་ཟེར་ནས་ཨེ་འདྲས་བྱས་ནས་གསུངས་གནང་ཤག་ཨ་ནི་འདི་འདྲ་ཅིག་ཆ་བཞག་པ་ཡིན་པ་ཡིན་ན་ནི་ད་ད་ལྟའི་ཆ་ལ་ག་རེ་བྱས་ནས་ཁྱབ་བསྒྲགས་བྱེད་ཀྱི་ཡོད་རེད། ཨ་ནི་མདང་དགོང་ག་རེ་ཟེར། མདང་དགོང་དང་དེ་རིང་བར་ལ་ད་སྐུ་ཞབས་ཇོ་བྷའི་ཌེན་ཨ་རིའི་སྲིད་འཛིན་46་པ་ལ་འདེམས་ཐོན་བྱུང་བ་གཏན་འཁེལ་བའི་རྗེས་ལ་གཞི་ནས་དེ་ཁྱབ་བསྒྲགས་ག་རེ་བྱས་ནས་བྱེད་ཀྱི་ཡོད་རེད་ཟེར་ནས་དྲི་བ་དེ་སླེབས་བསྡད་གནས་ཚུལ་ཅིག་ཆགས་ཀྱི། གཅིག་འདི་བྱས་པ། གཉིས་ནས་ཨ་ནི་རྒྱ་གར་གྱི་ཕྱི་སྲིད་ལྷན་ཁང་གི་ཨ་ནི་ཕྱི་སྲིད་བློན་ཆེན་སྐུ་ཞབས་ཨེས་ཇེ་ཤང་ཀར་ཁོ་རང་གིས་ག་རེ་གསུང་གི་འདུག་ཟེར་ནས་ཞུས་པ་ཡིན་པ་ཡིན་ན། ང་ཚོས་ད་སྐུ་ཞབས་ཊྲམཕ་ལ་རེ་བ་ཞེ་པོ་ཅིག་བྱས་པ་ཡིན། ཡིན་པ་ཡིན་ན་ལས་ལས་དོན་འདི་ཡོངས་རྫོགས་པ་ལ་ཁོ་རང་གིས་དེ་འདྲ་བྱས་ནས་འགོག་རྐྱེན་བཟོས། མཐའ་མའི་ཐག་གཅོད་དེ་ལས་མེད་རྒྱུ་བཟོས་པ་རེད། ཡིན་པ་ཡིན་ན་ལས་ད་ལྟའི་ཆ་ལ་སྐུ་ཞབས་ཨ་ནི་ཇོ་བྷའི་ཌེན་ཨ་རིའི་སྲིད་འཛིན་46་པ་ལ་འདེམས་ཐོན་བྱུང་བ་སོང་ཙང་ང་ཚོས་རེ་བ་ཡོངས་རྫོགས་པ་ཁོ་རང་ལ་བཅོལ་གྱི་ཡོད། སླད་ཕྱིན་ཨ་རི་དང་རྒྱ་གར་གྱི་ཚོང་འབྲེལ་འདི་སྔར་ལས་ཇེ་ཡག་དང་སྔར་ལས་ཇེ་བཟང་། ཨ་ནི་སྔར་ལས་ཅིག་ག་རེ་ཟེར་དགོས་རེད། གཉིས་ཕན་གྱི་ལམ་ལ་ཨ་ནི་འགྱུར་ཡག་སྒང་ལ་སྐུ་ཞབས་ཇོ་བྷའི་ཌེན་གྱི་དགོངས་པ་བཞེས་ཡག་གི་རེ་བ་ཡོད་ཟེར་ནས་ཨེ་འདྲས་བྱས་ནས་གསུངས་ཤག་གཅིག་འདི་རེད། གཉིས་ནས་ད་ལྟ་རྒྱ་གར་གྱི་ཞིབ་འཇུག་པ་ཁོ་རང་ཚོས་ག་རེ་གསུང་གི་འདུག་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི། སྐུ་ཞབས་ཇོ་བྷའི་ཌེན་ད་ལྟ་གསར་པ་ད་སྲིད་འཛིན་ལ་སླེབས་ཡོང་ཡ་གཏན་འཁེལ་བ་རེད། གཏན་འཁེལ་ཡོང་དུས་ཙམ་པ་ལ་ད་ལྟ་འདྲ་བོ་ཅིག་ཆ་བཞག་པ་ཡིན་པ་ཡིན་ན་ནི་ཉེ་བའི་ཆར་ལ་ཨུ་རུ་སུ་ལག་པ་ནས་ཉོས་བཞག་རྒྱུ་གི་ཨ་ནི་S-400་ཅན། S-400་གོ་མཚོན་དེ་ཨུ་རུ་སུ་ལག་པ་ནས་ཉོས་རེད་པ། ཊར་ཀི་གིས་ཉོས་རེད། ཊར་ཀི་གིས་ཉོས་བཞག་རྒྱུ་དེ་ལ་ད་ལྟའི་སྐུ་ཞབས་ཊྲམཕ་གིས་ཨ་ནི་རྒྱལ་སྤྱིའི་ཉེས་ཆད་བཀལ་བཞག་ཡོད་རེད། ད་ག་ནང་བཞིན་གྱི་འདི་སྔོན་ནས་རྒྱ་ནག་གི་ཐད་ལ་རྒྱལ་སྤྱིའི་ཉེས་ཆད་བཀལ་བཞག་ཡོད་རེད། རིམ་པས་ཅིག་རྒྱ་གར་གྱིས་ཡང་ཨུ་རུ་སུ་ལག་པ་ནས་ཨ་ནི་གོ་མཚོན་མང་པོ་ཅིག་ཉོ་དུས་ཙམ་པ་ལ་འདི་ལ་ཡང་ཅིག་རྒྱལ་སྤྱིའི་ཉེས་ཆད་བཀལ་ཨེ་ཡོང་བསམ་པའི་ཞེད་སྣང་དེ་དང་ཨ་ནི་སྔོན་འགོག་ཟེར་ནས་མི་འདུག་སྔོན་བརྡ་བཏང་ནས་ཨ་ནི་ང་ཚོས་ཁྱེད་རང་དང་མཉམ་དུ་མཐུན་སྒྲིལ་བྱེད་ཡ་གི་འདོད་པ་ཡོད་ཟེར་ཡ་ཅིག་གི་བརྡ་ཅིག་བཏང་དགོས་རེད་ཟེར་ནས་ཨེ་འདྲས་གསུང་གི། འདི་དང་གཅིག་བྱས་རེད་བ། གསུམ་ནི་རིང་མིན་རྒྱ་གར་གྱིས་ཨ་ནི་ཨ་རི་ལ་ཕྱིར་ཚོང་ཤུགས་ཆེན་པོ་ཅིག་བཏང་ཐུབ་ཡ་སྒང་ལ་ཨ་རི་གཞུང་གི་ཆོག་མཆན་ཟེར་ནས་མི་འདུག་ཨ་རི་གཞུང་གི་མཉམ་འབྲེལ་ཐོབ་ཡ་ལ་ཨ་ནི་རྒྱབ་སྐྱོར་གནང་ཡ་གི་རེ་བ་ཡོད་ཟེར་ནས་ཨེ་འདྲས་བྱས་ནས་བཀའ་མོལ་དེ་འདྲས་གནང་བཞག་རྒྱུ་གནས་ཚུལ་དེ་འདྲས་འདུག་ཟེར་ནས་ཞུ་ཡ་ཡིན། ལྷན་རྒྱས་བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚོས་བོད་ཀྱི་དུས་བབ་YouTube channel ལ་subscribe, like, share ཨ་ནི་རྒྱབ་སྐྱོར་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན།